འདི་མོ་ཟིག་ལས་བཞག་ཡོད། འདི་སོང་ཨ་ཆུ་ཚང་མ་གི་ཤི་ག་ཅིག་ར་ཚང་མ་གི་མ་བཏང་ར་ད་ཕྱིར་སྔོན་ར་ས་གི་ཉེ་ར་ཡོད་གི་མོ། ཨ་ཆུ་ཤང་སྲིད་གཞུང་གི་ནང་གི་ས་ཡི་ནང་གི་དབང་པ་ཟེར་གྱི་ཟིག་རྒྱ་མི་བོད་མིན་ཟིག་དེ་མོ་ཟིག་ཡོད་རྒྱུ་གི་ཞི་ལུ་དེའི་ཁར་སང་ཨ་ཁུ་དུང་དཀར་ཚང་གི་རྟ་མགྲིན་སོང་ཡོད་ད་ཐོག་ཐི་ཟིག་བཞག་གི་སོང་དུས་ད་ཚོ་ཆི་ཟིག་ཟེར་གི་ཟིག་བཏང་ན། ཐོག་ན་བོད་ཡིག་ཏག་ཏག་རེད། ཁྱེད་ཆོ་ཧོར་གཙང་ཤོག་ཁ་བཞི་ཟིག་ཆབ་སྲིད་རེད། སྐད་ཆ་དེ་མོ་ཟིག་བཤད་ཟིག་བཤད་ན་འདི་མང་ཚོགས་རྒྱབ་སྐྱོར་ཡོད་ནོ་གི་རྟགས་རེད་མེད་ནོ་གི་རྟགས་རེད། རང་ཆོས་ཡོད་གི་ཆང་ཟིག་ནི་ད་རེད་ད་ར་ས་ཅིག་སྐྱེ་གི་གི་རེད་ཀིར་མི་དགོས་སོ་གི་རེད། དེ་ད་ནོ་གི་རྟགས་རེད་ཆི་ཟིག་འདི་ཚང་མ་གི་འོག་གི་སེམས་མ་ཟིག་འཛིན་དགོས་ནི་རེད། མགོན་པོ་ཚེ་བརྟན་ཟེར་རྒྱུ་དེ་མེད་སོང་ཟིག་ས་ཡི་ནང་དབང་པ་ཟེར་རྒྱུ་དེ་རྒྱ་མི་བོད་མི་ནི་རུ་དེ་རྒྱ་སྟེང་ནི་རུ་དེ། ཐོག་བོད་ཡིག་གི་ལྕགས་ཀྱུ་འདི་སོང་ཀྲུང་གོ་རྒྱལ་ཁབ་འགྱོ་ནི་རེད། བོད་གི་ས་ཆ་གི་འགྱོ་ནི་རེད། ཆི་ཟིག་མ་བཏང་ཤང་གི་མ་སོང་ནི་རེད། འདི་མ་བཏང་ཤང་ཟེར་གོ་གི་ཆི་ཟིག་བོད་ཡིག་རྒྱབ་ནི་འདི་ཆབ་སྲིད་གི་གནད་དོན་རེད་ཟེར་གི་ཟེར། སྐད་ཆ་ངན་པ་བོ་ཁ་གི་ཡོད་ཆོག་བཤད་ནི་རེད། ཨོ་ལེ། ཁྲོ་གཞུག་མ་ཅིག་ཤང་ཀྲང་ལ་དུ་མོ་དེ་འདེམས་ཤོག་ཧིན་ཇི་ཡིན་ན་ཆོག་རང་ཚོའི་ས་ཆ་སོང་ད་ལེ། སྣེ་ཁྲིད་ཡེད་རྒྱུ་ཡིན་ན་ཆོག་ཤ་ཟ་རྒྱུ་ཡིན་ན་ཆོག་རྒྱབ་སྐྱོར་ཡེད་རྒྱུ་ཡིན་ན་ཆོག་ད་ཚང་མ་གི་ཤེས་ནི་རེད། ལབ་པའི་ནང་ཡོང་ནི་རེད། ཁྱེད་ཆོ་ཡིན་ན་ར། མ་བཏང་ཤང་ཚོགས་ན་ར་ཕྱིར་སྔོན་ལུང་བ་ར་ལས་ཁ་ཚོང་ཕྱིར་སྔོན་འདྲ་མ་ཧོར་ཚང་ཤོག་ཁ་བཞི་ཚོགས་ན་ར། གི་ཚིག་ལོག་གི་ཞིག་མ་གཏོང་། རང་ཆོས་དེའུ་ནང་ན་འོ་ཧྲ་ནི། ངར་རྒྱལ་ཆེ་ནི་ཁང་དྲག་ཆེ་ནི། དཔའ་ཡོད་ནི། འདི་མོ་མ་ཡིན་ལ་འདི་མོ་གི་འོག་གི་དེ་གི་ཉ་ནོ་ཡོད་གི་ས་ཟིག་གི་ཉ་ནོ་ཡོད་གོ་ནོ་དུ་ཤི་གོ་བཏང་འདི་རེད། ཐ་ན་ཡིན་ན་འདི་རེད། ཧོར་ཚང་ཁོག་གི་འོག་གི་གནའ་ནས་ད་བར་དར་གྱི་ཁིར་ཟེ་མ་མྱོང་འདི་རེད། འདི་རེད། འདི་ལས་ནོ་ངས་ལས་ནི་ཡིན། འདི་ལ་བདེན་དཔང་ཟེར་ང་ཚོ་ན་ལུང་རྟ་གི་འདི་མོ་ཟིག་ཨ་ཆུ་རྒྱལ་མཚན་རྩེ་མོ་སྟོད་ཁོག་གི་མོ་འདི་མོ་ཟིག་ལས་ཐལ་སོ། བོད་ཡིག་ཟིག་ལས་ཐལ་སོ། འདི་ཆབ་སྲིད་གི་ནང་དོན་འདྲ་ཟིག་གི་ད་དབང་པ་ཟིག་གི་ཟེར་ནི་མ་རེད། དབང་པ་ཙི་ཧྥི་ཧྲིན་ཟིག་རེད། སྒོར་མོ་བྱིན་ནི་ཡི་གེ་དོན་ནི་དེ་མོ་ཟིག་རེད། སུམ་ཅུ་གི་བཞི་གི་ད་ངས་དེ་ནག་ཉེས་བྱ་ཡག་གི་གོ། སུམ་ཅུ་གི་བཞི་གི་སྐབས་བྱ་བ་ངེས་ནུས་བ་མི་ནི་བྱ་བ་ད་ཨིབ་ཁ་འགྲིག་གི་ད་ལས་སོང་ཡི། ད་མ་བཏང་ཤང་རིམ་གྲོ་ཁྲིག་ས་ཡིན་ནི་རེད་ད། ཨོ་དེ་མོ་ཡི་ད་ལས་མང་ཚོགས་འདི་མོ་གི་མགོ་ནོ་ཡི་གི་ནང་དུ་ཚང་མ་གི་ཆེ་ཆེ་ཆུང་ཆུང་གཉིས་གི་ཚང་མ་གི་ཤི་གོ་ནི་རེད། ད་གཅིག་རེད། ད་གི་ད་གཉིས་པ་མོ་ད་ཕྱིར་ལྡོག་བྱ་དགོས་ཐལ། ད་གི་ད་སྦྱིན་བདག་རྣམ་པ་གསུམ་པོ་ཡིན་ན་ཧོར་གཙང་ཤོག་ཁ་བཞི་ཟིག་བཏང་ན་ཅིག་མི་ཆེ་མི་ཆུང་ཟིག་རེད། ངོ་མ་གི་བཤད་ན་ཆེ་གི། དུད་ཚང་སྟོང་གཅིག་ར་300་400་ལྷག་ཟིག་ཡོད་གི། རྟ་ཞིག་ནི་ཟིག་ར་ཉུང་གི། དྲང་མོ་བཤད་ན། དེ་མིན་ན་ཡིན་ན་ང་ཡིན་ན་རྟ་རྒྱུག་ཅང་མི་དགའ། ང་ཅང་རྟ་མི་དགའ། ངོ་མ་བཤད་གོ། ཨ་ཆུ་ས་ཅང་རྟ་རྒྱུག་གི་རྒྱུག་ས་ར་ཅང་ནི་མ་རེད། ཡང་འདི་མོ་ཟིག་རྒྱུག་བཏང་ན་ར་འདི་ཨ་ཆུ་བོད་གི་སྲོལ་རྒྱུན་ཟིག་རེད། ཨོ་ཡ་ཟིག་ལི་ཟིག་ལོང་ན་ར་བོད་གི་སྲོལ་རྒྱུན་ཟིག་རེད། བོད་གི་འགྱོ་སྲོལ་ཟིག་རེད། ཨ་ཆུ་མ་ར་ཀ་ཆ་རིག་ཡོང་གི་ནི་རེད། ད་གི་ཏང་གི་འདི་མོ་ཟིག་རྒྱུག་བཏང་ན་ར་འདི་ཞིག་ཡག་གི་བོད་གི།